འདི་དེ་ལ་ད་ང་འདི་ན་མགུར་བློ་ལྡན་ཆོས་སྲས་ཟེར་དེ་མགུར་ཚན་གྱིས་ཟེར་དེ་འདྲ་ཤེས་འདི་དེ་ལ་ད་ང་ཚོ་མགུར་བློ་ལྡན་ཆོས་སྲས་ཟེར་གྱི་དེ་ཀ་ནས་མ་ཤེས་ནི་རེད། དེ་ནས་ད་དེའི་སྐབས་སུ་འདི་ན་དུར་ཁྲོད་རྩུབ་འགྱུར་གྱི་ཚལ་ཕལ་ཆེར་ཡིན་མ་དེ་ད་འདི་དེའི་སྐབས་སུ་གུ་རུ་རིན་པོ་ཆེ་ཁོང་རུ་ད་ལྟ་དགེ་སློང་མ་ཀུན་དགའ་དབང་མོ་ཟེར་གྱི་དེ་གི་མདུན་ལ་ཕེབས་དེ་ནས་དེ་ནས་མཚོ་ནོར་གསུང་གསུང་གི་ད་དབང་ཞུས་ལེ་ཡིན་ཟེར་ད་ཁ་ཚོ་སྔས་མ་བཤད་ཡོད་ཡོད་རེད། ད་མཚོ་ནོར་གསུང་གསུང་གི་དབང་དེ་ཅི་འདྲ་ཚོ་གནང་སོང་ལེ་རེད་ཟེར་ན་ད་གུ་རུ་རིན་པོ་ཆེ་དགེ་སློང་མ་ཀུན་དགའ་དབང་མོ་ཟེར་གྱི་དེ་གི་སྔགས་ནུས་པ་དང་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་གུ་རུ་རིན་པོ་ཆེ་ཡི་གེ་ཧཱུྃ་ཟེར་ལ་བསྒྱུར་དེ་ནས་དེ་ནས་ཁོང་རུ་གི་ད་ཚ་ལག་དེ་གི་ཡར་བཟུང་དེ་ནས་ད་ཁོག་པ་ནང་བཅུག་མཉེས་ཡོད་ལེ་རེད་ཟེར། མཉེས་ཡིན་དེ་དེ་ལ་ད་གུ་རུ་རིན་པོ་ཆེ་དེ་ད་ལྟ་ཡི་གེ་ཧཱུྃ་གི་རང་བཞིན་ཅན་གྱི་ད་དགེ་སློང་མ་ཀུན་དགའ་དབང་མོ་གི་ལུས་ཀྱི་ནང་ལ་ཐིམ་ཚར་དུས་ད་ནི་ལུས་ཀྱི་དཀྱིལ་འཁོར་དང་དབང་བསྐུར་དེ་གསང་གནས་ནས་ཚུར་ལ་འོང་ལེ་རེད་ཟེར་ད། དེའི་སྐབས་སུ་ད་ཕྱི་ལྟར་ན་སངས་རྒྱས་སྣང་བ་མཐའ་ཡས། ནང་ལྟར་ན་འཕགས་པ་སྤྱན་རས་གཟིགས། གསང་བ་ལྟར་ན་དཔལ་རྟ་མགྲིན་དུ་བྱིན་གྱིས་བརླབས་དེ་ནས་དེ་ནས་གུ་རུ་རིན་པོ་ཆེ་དང་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་དབང་དུ་འདུ་བར་བྱེད་པའི་གི་ད་འདི་ད་ནུས་པ་ཆེན་པོ་ཟིག་དེ་འདྲ་བརྩིས་ཡོད་ལེ་རེད་ཟེར། ད་ང་ཚོ་གུ་རུ་རིན་པོ་ཆེ་ཟེར་གྱི་དེ་སྔོན་ཆད་བོད་ཡུལ་མུན་པའི་གླིང་དུ་བོད་འདི་བོད་ཀྱི་ད་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས། ད་དེ་འདྲའི་གི་ད་ཤིན་ཏུ་ནས་ཀྱང་ད་འཇིག་རྟེན་ན་ས་སོང་ན་འགྲན་ཟླ་དང་བྲལ་བའི་ཨོ་རྒྱན་གྱི་སློབ་དཔོན་གུ་རུ་པདྨ་འབྱུང་གནས་ཟེར་གྱི་དེ་དེ་འདྲ་གི་ནུས་པ་ཆེན་པོ་ཡོད་ཀྱི་ཆི་རེད་སོང་ནི་རེད་ཟེར་ན། ད་འདི་འདྲའི་གི་ད་གསང་སྔགས་ཀྱི་སྤྱོད་པ་དེ་ཚོ་ཐམས་ཅད་ད་ཤིན་ཏུ་ནས་ཀྱང་ད་འདི་འཇིག་རྟེན་སྤྱི་དང་ཉེ་གི་མི་རུ་སེམས་འདྲ་ཟེར། ད་ཁོང་རུ་འདི་རྣམ་ཐར་གི་ནང་ནས་གང་དུ་ཡང་ལེའུ་གསུམ་གི་ནང་ནས་ཁྱེད་རྣམ་པ་གི་ད་མང་པོ་ཞིག་ཤེས་ཡོད་ས་བོ། དེ་ཡིན་དུས་དེ་ལ་ད་གུ་རུ་རིན་པོ་ཆེ་ཁོང་རུ་ལ་དེ་ནས་ཕྱི་ནང་གསང་ས་ད་སྐྱེ་འཆི་རྩ་བ་ཉིད་ནས་མེད་པ་དེ་འདྲ་ཟིག་ཡིན་ནས་ཟེར། ད་གུ་རུ་རིན་པོ་ཆེ་ལ་དེ་ནས་སྐྱེ་རྒྱུ་དང་ཤི་རྒྱུ་མེད་ཟེར། ད་ང་ཚོ་བོད་གི་ཡོངས་གྲགས་རེད། སྔོན་ཆད་ནས་ཨོ་རྒྱན་གྱི་སློབ་དཔོན་རིན་པོ་ཆེ་ཟེར་གྱི་འདི་ད། འོ་ད་ཤི་རྒྱུ་མེད་ཙང་ང་ཚོ་བོད་གི་ཟེར་ལེ་རེད། དེ་ནས་མདོ་དེར་ཁ་ཚོ་ལ་ལིག་འཛིན་ན་དེ་ནས་གུ་རུ་རིན་པོ་ཆེ་ཤི་རྒྱུ་མེད་ན་ད་ག་ལ་བ་ལེ་རེད། ར་རྒྱུ་མེད་ཟེར་ག་ལ་རྒྱལ་སོང་ལེ་རེད། དེ་འཛིན་ན། ཨ་ཡ་ད་དེ་འཛིན་ཡོང་ན། དེ་ནས་ད་དང་པོ་གུ་རུ་རིན་པོ་ཆེ་ཤི་རྒྱུ་མེད་ཟེར། རེད་སོང་ནི་རེད། ག་ལ་རྒྱལ་སོང་ནི་རེད། རྫོགས་ཁའི་མྱི་དེ་གི་ཆེ་དགོས་ལེ་རེད་ཟེར་ན། ད་ཚང་མ་དང་མར་རྫོགས་དགོས་ནི་དེ་ཤི་རྒྱུ་མེད་ཟེར་ལྟ་གཞི་དེ་གི་ཁྱོད་ལ་རྙེད་དགོས་ལེ། ལྟ་གཞི་རྙེད་དེ་ཅི་འདྲ་དགོས་ལེ་རེད་ཟེར་ན། ད་ཕ་ག་དེ་ནི་ཚོ་ཤི་རྒྱུ་མེད་ལེ་ཟེར་འགྲོ་ཟེར་དེ་འདྲ་གི་ད་ནུས་པ་དྲང་བོ་བཟོ་ལེ་རེད། དེ་ལྟ་གཞི་གི་ད་རྙེད་གི་རང་ལ་ཡང་དེ་ནི་ག་ལ་གང་ཚ་སུ་ཡག་ཡོང་འདྲ་བཟོ་དགོས་ལེ་རེད་མ་གཏོགས་པར་རང་ལ་ཅི་ཙམ་མེད་ཟེར་གི་ད་ཡག་མཐོ་ས་ཟེར་ན་ལྟ་དགོས་ན་དེ་མི་རེད། ད་དེ་བརྒྱ་ཆ་100་མི་རེད་ནི་རེད། དེ་རེད། དཔེ་སྤྱི་དོན་འདྲ་ཆགས་ཡོད་ན་ང་ཚོ་གི་མདོ་དེར་ཁ་ཚོ་གེ་རི་མ་དཔེ་སྐད་ཆ་ཟེར་ཅེས་ཤེས་ན་གི་དེ་ཧ་གོ་ཙམ་མོ་རེད། དཔེ་སྤྱི་དོན་འདྲ་ཆགས་ཡོད་ན་མདོ་དེར་ཁ་ཚོ་ང་ཚོ་གི་ནད་དང་འདྲ་ཐམས་ཅད་བཏང་འདི་ད་འདི་ནད་འབུ་དེ་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་ཞིབ་ཅིང་ཕྲ་བ་ཟེར་ད་ཁོག་པ་ནང་ལ་འོ་ཟེར་དེ་ཤེས་འདི་ཚོ་ལེ་རེད། དེ་རེད། དེ་ཡིན་ནའང་ད་དེ་ནད་འབུ་ཕྲ་བ་ཟེར་དེ་ནས་ཁོག་པ་ནང་ལ་འོ་ན་དེ་ག་ལ་འོ་ལེ་རེད། ད་བསྟན་ཞུ་ཁུ་ར་མི་དུ་འཛིན་ན། དེ་ལྟ་ཞིག་གི་དེ་འཕྲུལ་ཆས་བཟོ་དགོས་ལེ་རེད་མོད། དེ་ལྟ་ཞིག་འཕྲུལ་ཆས་མེད་ན་ཁྱོད་ག་ར་ཡེ་དོ་བ་ད་དེ་འདྲ་ནི་རེད། དེ་གུ་རུ་རིན་པོ་ཆེ་ཟེར་གྱི་དེ་གི་འཆི་མེད་ཚེ་རིང་དུ་ཐོབ་དུ་རེད་ཟེར་ཐོབ་ཁྱོད་ལྟ་དགོས་ཟེར་ན་དེ་ལྟ་ཞིག་རྙེད་དེ་ཁྱོད་ལོ་དགོས་ལེ་དང་པོ། དེའི་ཕྱིར་ན་ད་ང་ཚོ་གུ་རུ་རིན་པོ་ཆེ་གི་འདི་ནས་འཆི་མེད་ཚེ་རིང་དུ་ཐོབ་དུ་སྐྱེ་ཤི་མེད་པ་འཆི་མེད་ཚེ་རིང་དུ་ཞིག་ད་གུ་རུ་རིན་པོ་ཆེ་གི་སྒྲུབ་དགོས་གི་བསམ་དེ་ནས་ད་ཁོང་རུ་གི་དེ་འདྲ་ཐབས་ཀྱི་དགོངས་པ་དེ་འདྲ་ཟིག་ལ་བལྟས་སོང་རེད་སོང་། དེ་འདྲ་ཟིག་ལ་བལྟས་འགྲོ་བའི་སྐབས་སུ་དེ་ནས་རྒྱ་གར་དུ་ཨོ་རྒྱན་གྱི་ཡུལ་གྱི་འགྲོ་བ་ཐམས་ཅད་ད་ཆོས་ལ་བཙལ་དགོས་སྙམ་པའི་གི་དེ་འདྲའི་གི་ད་ཁོང་རུ་གི་ཐབས་ཀྱི་དགོངས་པ་དེ་བྱས་དེ་ནས། དེ་ནས་ད་དེའི་སྐབས་སུ་གསང་སྔགས་ཀྱི་སྒྲུབ་པར་བརྩི་དགོས་ལ་ད་ཚད་ལྡན་གྱི་རི་མ་ཟིག་དགོས་ལེ་རེད་ཟེར། དགོས་དེ་དེ་ལ་དེ་ནས་ཟ་ཧོར་གྱི་ཡུལ་དུ་བཞུགས་ད་དེ་ལ་བཙལ་སོང་ཟེར། ད་གུ་རུ་རིན་པོ་ཆེ་བཙལ་འདི་ཟིག་ཟ་ཧོར་གྱི་ཡུལ་ཟེར་གྱི་འདི། དེ་ནས་སྔོན་ཆད་ང་ཚོ་མཁན་སློབ་ཆོས་གསུམ་གྱི་ནང་ནས་མཁན་ཆེན་བོ་དྷི་ས་ཏྭ་གི་ད་ཕ་ཡུལ་ཟ་ཧོར་གྱི་ཡུལ་ཟེར་གྱི་དེ་ན་ཡིན་ཏེ། ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་ཕ་ཡུལ་དེ་འདི་ཟ་ཧོར་གྱི་ཡུལ་དེ་ཡིན་ཏེ། ཨོ་ད་དེ་རེད། ཟ་ཧོར་རྒྱལ་པོ་ར་ལི་སྐུ་འཁྲུངས་པ་དེ་འདྲ་ཟིག་ཕལ་ཆེར་ཡིན་ཏེ། ད་འདི་དེ་རེད། དེ་ནས་ད་ཟ་ཧོར་གྱི་རྒྱལ་པོ་གཙུག་ལག་འཛིན་ཟེར་གྱི་དེ་གི་བུ་མོ་ད་མེ་ཏོག་མན་དཱ་ར་བ་ཟེར་ད་ལྷ་ལྕམ་མན་དཱ་ར་བ་ཟེར་གྱི་དེ་ཡིན་ཟེར་གི་ད། དེ་དེ་ནས་ད་གི་ཚད་ལྡན་གྱི་རི་མ་དེ་བཀོད་དུས་ནས་ད་གུ་རུ་རིན་པོ་ཆེ་གི་ཕྱག་རྒྱ་མ་ཁྲིད་དེ་ནས་ད་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཕོ་བྲང་རི་བོ་ཏཱ་ལ་ཟེར་གྱི་ད་དེ་ན་ཕེབས་སོང་ཟེར། ད་འཕགས་པ་སྤྱན་རས་གཟིགས་ཀྱི་འདི་ཕོ་བྲང་རི་བོ་ཏཱ་ལ་ཟེར་ང་ཚོ་བོད་ཀྱི་ད་ལྟ་འདི་ཕོ་བྲང་པོ་ཏཱ་ལ་ཟེར་འདི་གི་འདི་ངོ་མ་དོན་ཡིན་གྱི་ན་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཀྱི་མྱིང་ཡིན་ནི་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཀྱི་མིང་དེ་དེ་ནས་ང་ཚོ་གི་ད་ལྟའི་གི་ལྷ་ས་གི་པོ་ཏཱ་ལ་འདི་ལ་བཏགས་ཡོད་ལེ་རེད་དུས། ད་གི་དོན་ངོ་མ་དེ་ནས་པོ་ཏཱ་ལ་དེ་ཁྱེད་ག་རེ་ཡིན་ལེ་རེད་ཟེར་ན། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་དེ་ལ་དེ་ནས་པོ་ཏཱ་ལ་ཟེར་གྱི་ད་དེ་རེད། དེ་ཡིན་དུས་དེ་ལ་དེ་རི་བོ་ཏཱ་ལ་ཟེར་གྱི་དེ་གི་ལྷོ་ཕྱོགས་དེ་ནས་བྲག་ཕུག་ད་མ་ར་ཏི་ཀ་ཞེས་བྱ་བ་ཁ་ལྷོ་ལ་ལྟ་བ་དེ་འདྲ་གི་ད་བྲག་ཕུག་བཟོ་ཟེར་ཡ། ད་དེ་བྲག་ཕུག་དེ་ལ་སྤྱིར་བཏང་གི་སོ་སོ་སྐྱེ་བོ་གི་མྱི་རྩ་བ་ཉིད་ནས་མི་ཐར་ནི་ཡིན་བསམ་གི། ད་དུས་གསུམ་གི་མེ་ཏོག་གི་ཆར་འབབ་པ། འཇའ་ཚོན་གྱི་གུར་ཕུབ་པ། དེ་ནས་སྤོས་ཀྱི་ངད་ལྡང་བ། ཙན་དན་གྱི་ཚལ་ཡོད་པ། ད་རི་གསུམ་མགོན་པོ་བྱིན་གྱིས་བརླབས་པའི་གི་དེ་འདྲ་གནས་ཁྱད་པར་ཅན་ཤིན་ཏུ་ནས་ཀྱང་ད་ཉམས་དགའ་བོ་བྲག་ཁུང་ཟེར། འོ་ཟེར་ད་གུ་རུ་རིན་པོ་ཆེ་དེ་ནི་དེ་བྲག་ཁུང་དེ་ནང་ལ་ཕེབས་སོང་ཟེར་ཡ། དེ་བྲག་ཁུང་དེ་ནང་ལ་ཕེབས་དགོས་རྒྱུ་མཚན་ཆི་རེད་ཟེར་ན། ད་ཁོང་དུ་གོང་དུ་བཤད་པར་ད་དེ་འདི་ད་འཆི་མེད་ཀྱི་ཚེ་ཡི་གི་རིག་འཛིན་དེ་དགྲ་བོ་སོ་དེ་ལ་ད་ཁོང་རུ་གི། དེ་ནས་ད་དེ་བྲག་ཕུག་དེ་ནང་ལ་ཁོང་རུ་ཕེབས་དེ་ནས་མགོན་པོ་ཚེ་དཔག་མེད་ཀྱི་དཀྱིལ་འཁོར་གྱི་ཞལ་ཚད་གི་ན་ད་ཚེ་ཡི་རིག་འཛིན་དེ་སྒྲུབ་ལེ་རེད་ཟེར་གུ་རུ་རིན་པོ་ཆེ། ད་དེའི་སྐབས་སུ་དེ་ལྟར་བྲག་ཕུག་དེ་གི་ནང་ནས་མགོན་པོ་ཚེ་དཔག་མེད་ཀྱི་དཀྱིལ་འཁོར་གྱི་ཞལ་ཚད་དེ་ནས་ཚེ་ཡི་རིག་འཛིན་དེ་དགྲ་བོ་འདི་དེ་ལ་དེ་ནས་ཟླ་བ་གསུམ་གྱི་མཚམས་ནས་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཞལ་ཟས་མགོན་པོ་ཚེ་དཔག་མེད་ཀྱི་ཞལ་ཟས་ད་གུ་རུ་རིན་པོ་ཆེ་ལ་དེ་འདྲ་རེད་ལེ་རེད་སོང་། ད་དེའི་སྐབས་སུ་མགོན་པོ་ཚེ་དཔག་མེད་ཀྱི་འཆི་མེད་ཚེ་ཡི་བུམ་པ་དེ་ནི་བདུད་རྩི་བཀང་བ་ཟེར། ད་འདི་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་དང་ལྷ་ལྕམ་མན་དཱ་ར་བ་ཁོང་ཡབ་ཡུམ་གཉིས་ལ་དེ་ནས་ད་འདི་སྤྱན་རས་ འོ་ཚེ་དཔག་མེད་དང་མགོན་པོ་འདི་འོད་དཔག་མེད་རྣམ་པ་གཉིས་ཀྱིས་ད་ཚེ་ཡི་གི་རིག་འཛིན་དེ་སྤྱི་བོ་ནས་དབང་བསྐུར་བ། ད་ནི་ཞལ་དུ་ད་བུམ་པ་གི་ནང་ནས་བདུད་རྩི་དེ་ད་ནི་ཁ་ནང་བླུགས་འདི་དེ་ལ་ད་ནི་སྐྱེ་ཤི་མེད་པ་རྡོ་རྗེའི་ལུས་སུ་ད་དེའི་སྐབས་སུ་འགྱུར་སོང་ནི་རེད་གསུངས། ཨོ་རྒྱན་རིན་པོ་ཆེ་ད་འདས་རྒྱུ་དང་ད་ལྟ་འདས་རྒྱུ་མེད་ཟེར་དེ་ཅི་རེད་ཟེར་ན་ད་དེའི་སྐབས་སུ་དེ་ནི་རེད་གསུངས་རེད་ཟེར་ད་དེ་ཟེར་ཡིན། དེ་ནས་ཡབ། དེ་ནས་གུ་རུ་རིན་པོ་ཆེ་ཁོང་འདྲ་ཡིན་ན་དཔལ་རྟ་མགྲིན་དུ་བྱིན་གྱིས་བརླབས་ཟེར། ད་གུ་རུ་རིན་པོ་ཆེ་འདི་ཁྲོ་བོ་རྟ་མགྲིན་དུ་བྱིན་གྱིས་བརླབས་ཚར་དུས་དེ་ལ་ད་སྣང་སྲིད་ཀྱི་ལྷ་འདྲེ་གདོན་བགེགས་གང་གིས་ཀྱང་ད་འགྲན་དུ་མེད་པ་དེ་འདྲ་ཟིག་ཡིན་ན་ཡིན་སྲིད་གི། ད་སྔན་ཆད་གུ་རུ་རིན་པོ་ཆེ་བོད་ཡུལ་ཁ་བ་ཅན་གྱི་ལྗོངས་འདི་ལ་ཕེབས་དུས་བོད་ཀྱི་ད་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱིས་ད་ཐོ་འཚམས་པ་བར་ཆད་བྱས་དུས་ནི་གུ་རུ་རིན་པོ་ཆེ་འདི་མང་ཡུལ་གུ་ཐང་གི་ལ་ཁ་འཛིན་མར་ཕེབས་ཡོང་དུས་དེ་ལ་རི་ཕན་ཚུན་གཉིས་ད་ལྟ་གདོང་ཁ་གཏུགས་དུས་ནི་གུ་རུ་རིན་པོ་ཆེ་ད་རི་གཉིས་ཀྱི་བར་ལ་ད་བརྐྱང་ཞིག་བྱས་དེ་འདྲའི་གི་ད་བོད་ཡུལ་གྱི་འདི་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱིས་གནོད་པ་བྱས་དེ་འདྲ་བྱས་ཡོང་དུས་དེ་ལ་དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་བདུད་འཛིན་མཛད་དེ་ནི་རི་ཐམས་ཅད་ཕར་ཚུར་ད་ཁ་བཅད། ད་དེའི་སྐབས་སུ་ད་ལྟ་བོད་ཀྱི་བརྟན་མ་12་དེ་ཚོ་ཐམས་ཅད་ད་གུ་རུ་རིན་པོ་ཆེ་གིས་བཏང་བཏང་ད་ཕར་འགྲོ་ཚུར་འགྲོ་བྱས་དེ་འདྲ་བྱས། དེའི་སྐབས་སུ་ད་བརྟན་མ་12་ཀྱི་ནང་ནས་གོང་ཁ་ཤ་མེད་རྫོགས་ཀྱི་དེ་ད་དེ་གི་འདི་མཚོ་མ་དྲོས་པ་ཡིན་ན་སུ་ཡིན་ད་དེ་མཚོ་གི་ནང་དུ་ལ་བྲོས་ཡོང་དུས་དེ་ལ་དེ་ནས་གུ་རུ་རིན་པོ་ཆེ་གིས་ད་དེ་མཚོ་ནང་དེ་ནས་ཡར་འདི་ཆུ་ལྷུང་བཟེད་གང་ཡར་བསྐྱོད་དེ་ནས་གངས་རི་གི་དེ་ལྷུང་བཟེད་དེ་ལ་ད་འདི་བདུད་འཛིན་བྱས་བསྟན་ཡིན་དུས་དེ་ལ་དེ་ལྷུང་བཟེད་ནང་གི་ཆུ་ཁེངས་ཟེར། ལྷུང་བཟེད་ནང་གི་ཆུ་ཁེངས་དུས་དེ་ལ་མཚོ་ཐམས་ཅད་ཁྲ་ཁྲ་ཚ་ཁ་རེད་དེ་ནས་ད་དེ་གོང་ཁ་ཤ་མེད་རྫོགས་ཀྱི་དེ་རུས་པ་ཐམས་ཅད་ཤ་ཐམས་ཅད་ཡོངས་སུ་རྫོགས་པ་དེ་མཚོ་དེ་ཁོལ་འདི་དེ་ཚད་དེ་ནི་ཤ་ཐམས་ཅད་མེ་ལེ་རེད་སོང་དེ་འདྲ་ཡིན་དུས་ད་ང་ཚོ་གི་ད་ཅི་གོང་ཁ་ཤ་མེད་རྫོགས་ད་ལྟ་འདི་འོ་བརྟན་མ་12་ཀྱི་གྲས་ལ་འོ་བསྡད་ཀྱི་འདི་དེ་ནི་ད་ཤ་མེད་ཟེར་ད་དེ་ཞུ་རེད་སོང་དེ་རེད། ད་རྙེད་ཁ་ཡག་གི་མེད་རྫོགས་ལེ་རེད། གུ་རུ་རིན་པོ་ཆེ་གི་རྡོ་རྗེ་རྒྱ་འདི་ད་དེ་ཡིན་རྫོགས་ལེ་རེད། འོ་དེ་ཁ་ཚོ་ར་ལོ་ཙཱ་བ་གི་རྣམ་ཐར་དེ་གི་ནང་དུ་ན་ཡང་ང་ཚོ་ཤེས་ཡིན་དུས་དེ་ལ་དེ་ད་དེ་གཙང་འདི་གཙང་ངང་གི་ཚོགས་དེ་ན་དེ་བཙན་བཟོ་བ་དེ་ལ་ར་ལོ་གི་ད་དེ་རྡོ་རྗེ་རྒྱ་འདི་ལ་བཙན་མི་བཞག་མ་རྫོགས་ཀྱི་དེ་མདོ་དེར་ཁ་ཚོང་གི་དེ་བཙན་དེ་ལ་རྙེད་ཁ་ཡག་འོ་མ་རྫོགས་དེ་འདྲ་རྫུ་འཕྲུལ་བར་འཛིན་གི། འོ་ད་དེ་འདྲ་བ་ཟེར་གི་དེ་གོང་ཁ་ཤ་མེད་རྫོགས་ཀྱི་དེ་ལ་རྙེད་ཁ་ཡག་མེད་རྫོགས་ད་དེ་འདྲ་ཤེས་འཕྲུལ་བ་ལས། འོ་ད་དེ་འདྲ་གི་སྐྱེ་ཤི་མེད་པ་རྡོ་རྗེ་ལུས་སུ་འགྱུར་སོང་ནི་རེད་གསུངས། ད་ནི་དཔལ་རྟ་མགྲིན་དུ་བྱིན་གྱིས་བརླབས། དེ་ནས་ཡུམ་དེ་རྡོ་རྗེ་ཕག་མོ་གི་བྱིན་གྱིས་བརླབས། ཚེ་རིག་འཛིན་ད་དེའི་སྐབས་སུ་ཐོབ་སོང་རེད་གསུངས། དེ་ནས་ཟ་ཧོར་གྱི་ཡུལ་ཐམས་ཅད་ད་མྱི་ཐམས་ཅད་ཆོས་ལ་མར་བསྒྱུར་བའི་ཆེད་དུ། དེ་ནས་ད་གུ་རུ་རིན་པོ་ཆེ་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས། དེ་ནས་འདི་ད་གྲོང་ཁྱེར་གྱི་ནང་ན་གསེར་སྙིང་ཕེབས་ཟེར། ད་གསེར་སྙིང་ཕེབས་ཟེར་ཆི་ཟེར་ལེ་རེད་ཟེར་ན་མདོར་ན་ཟ་མ་འདྲ་སྤྲད་ཕེབས། ད་དེ་འདྲའི་ཚེ་ཁོང་རྣམ་པ་གཉིས་ལ་ཟ་རྒྱུ་ཟོ་རྒྱུ་ཅི་ཐང་གི་དགོས་ལ་ཆེ་མེད་ཚོགས་དེ་དེ་ལ་ད་གྲོང་ཁྱེར་གྱི་ནང་ནས་མར་གསེར་སྙིང་ལ་ཕེབས་ད་འདྲའི་ཚེ་ཡིན་ཟེར། ད་དེའི་སྐབས་སུ་མྱི་ཐམས་ཅད་ཀྱིས་ཕྲག་དོག་སྤྲང་བོ་བྱས་དེ་བྱས་ཟེར། ཆེད་དུ་ཕྲག་དོག་བྱས་ལ་ཟེར་ན་ད་གུ་རུ་རིན་པོ་ཆེ་ཚོ་སྤྱི་ཐང་གི་འཁྱམ་པོ་ལྡོམ་པོ་ལྟ་བུ་ཟིག་རེད། ད་གོང་དུ་བཤད་པ་ལྟར་དུ་འདི་དུར་ཁྲོད་དེ་ཚོ་ཐམས་ཅད་ཀྱི་ནང་ག་ས་ག་ལ་ཕེབས་དེ་ནས་དེ་འཁྱམ་པོ་ལྡོམ་པོ་གི་འཚོ་བ་སྐྱེལ་དེ་འདྲ་ཚེ་སང་དེ་ད་ཚང་མ་གིས་ཧ་གོ་ས་བ། གོང་དུ་རྒྱལ་པོ་ཨིནྡྲ་བོ་དྷི་གི་དེ་ནས་དེ་རྒྱལ་པོ་ཕོ་བྲང་གི་སྟེང་ནས་དེ་ཁ་ཁྲོམ་ཁ་དུ་ཡོད་ཁང་པ་སྟེང་ཚེ་ཤུགས་ཡོད་དུ་དེ་ལ་བློན་པོ་གི་བུ་ཟིག་མགོ་ལ་ཚེ་རྒྱག་དེ་ནས་བསད་ཡོད་དུ་དེ་ནས་རྒྱལ་པོ་ཚང་གི་སྤྲེའུ་འདི་དེ་ལ་དུར་ཁྲོད་བསིལ་བ་ཚལ་གྱི་ནང་དུ་ལ་ད་མྱི་རོ་ཐམས་ཅད་ཟོས། མི་ཁྲག་ཐམས་ཅད་འཐུང་། ད་དེ་འདྲའི་ཚེ་བསྡད་དེ་ནས་ད་འདི་མི་པགས་གི་གོས་ཟིག་གང་མི་ཁྲག་གི་དེ་དང་འདི་ཟ་རྒྱུ་གི་དེ་ཐམས་ཅད་མི་འདི་མི་ཤ་ཐམས་ཅད་ཟོས། དེ་ནས་མི་ཁྲག་ཐམས་ཅད་འཐུང་བ། ད་དེ་འདྲའི་ཚེ་དུར་ཁྲོད་ཀྱི་ནང་ལ་འདུག་དུ་ཡོངས་སུ་རྫོགས་པ་གི་ད་སྲིན་པོ་ཤིང་རྟ་ར་ཤི་ཏ་ཟེར་དེ་འདྲེ་རེད། ཟེར་དེ་ནས་ད་ཡུལ་སྐད་གྲགས་ཆགས་པ་དེ་འདྲ་ཟིག་ཡིན་ཏེ། དེ་ཡིན་དུས་དེ་ལ་ད་ས་ཆ་འཁྱམ་པོ་ལྡོམ་པོ་ཟིག་གི་མྱི་ཡིན་དུས་དེ་ལ་དེ་ནས་རྒྱལ་པོ་གི་བུ་མོ་དེ་ཁྲིད་རྒྱུག་སོང་དུས་ད་དེའི་ཆ་ལ་དེ་ཚེ་འདི་དེ་ལ་ཡུལ་ཡོངས་སུ་རྫོགས་པ་མ་དགའ་དེ་ནས་ཕྲག་དོག་ཆེན་པོ་བྱས་དེ་ནས་ད་དེའི་སྐབས་སུ་མྱི་ཐམས་ཅད་ཀྱིས་རབ་རྒྱག་ད་འདི་ཚེ་བཟང་དང་ནི་མྱི་ལ་བསད་དགོས་རེད་ཟེར་དེ་འདྲ་ཟེར་ཡིན་ལ་རེད་ཟེར། ད་ལྟ་ཟ་ཧོར་གི་ཡུལ་གི་མྱི་ཐམས་ཅད་རབ་རྒྱག་དེ་ནས་ད་འདི་བསད་དགོས་རེད། འདི་མྱི་འབག་དགོས་རེད་ཟེར་དེ་ནས་ད་ཡོངས་སུ་རྫོགས་པ་གི་བཙན་འདི་གི་ད་ད་འདི་འོ། འདི་ད་བཙན་འདི་གི་ཤིང་མང་པོ་ཁུར། དེ་ནས་མར་ད་དེ་ཚོ་ཐམས་ཅད་མང་པོ་ཁུར། དེ་ནས་ད་འདི་ཤིང་དེ་ཚོ་ཐམས་ཅད་ཡར་སྤུངས་པ་བྱས། དེ་ནས་གུ་རུ་རིན་པོ་ཆེ་ད་འདི་ཤིང་གི་ཐོག་ལ་ལྡང་། དེ་ནས་དེ་ད་དེ་གི་འདི་འོ་བཙན་འདི་གི་ཤིང་དེ་ཚོ་ཐམས་ཅད་ཀྱི་དཀྱིལ་ལ་གུ་རུ་རིན་པོ་ཆེ་ད་ཁོང་རུ་ཡར་ལུས་པོ་ཐམས་ཅད་ཐག་པ་གིས་བསྡམས། དེ་ནས་ད་དེ་ལ་ཡར་བཞག་དེ་བྱས་ཚར་དུས་དེ་ནས་དེ་ནས་འདི་དེ་གི་ད་ནི་ཚེ་མར་ད་ཏིལ་མར་བླུགས། དེ་ནས་དེ་མྱེ་སྦར། ད་དེ་ནས་ཚེ་གུ་རུ་རིན་པོ་ཆེ་ད་དེ་ཟ་ཧོར་གི་ཡུལ་མྱེ་སྦར་ཡོད་ལ་ཟེར། མྱེ་སྦར་འདི་དེ་ལ་དེ་ནས་ད་སྤྱིར་བཏང་གི་གྲོང་ཁྱེར་དེ་གི་ད་མྱེ་སྦར་འཕྲོ་འོ་ཟེར། ད་སྤྱིར་བཏང་གི་མྱི་ཉེས་པ་ཆེ་བ་དེ་ཚོ་ཐམས་ཅད་སྔན་ཆད་མྱེ་རྒྱག་ཡོད་ལ་ཟེར་གི། ད་མེ་སྦར་དེ་ནས་ཚེ་ཡོད་ལ་ཟེར། ཡང་འདི་དེ་ལ་ད་ནི་གུ་རུ་རིན་པོ་ཆེ་དེ་ནས་ད་དེ་རང་གི་མྱེ་སྦར་དེ་འདྲ་ཚེ་ད་ཤིང་མང་པོ་སྤུངས་དེ་གི་མྱེ་སྦར་འདི་དེ་ལ་སྤྱིར་བཏང་གི་དེ་མྱེ་དེ་ཚོ་ཐམས་ཅད་མྱེ་སྦར་འདི་ཞག་མ་གསུམ་གི་ཚོ་ནས་དེ་དུ་བ་དེ་མེ་ལི་རེ་མྱེ་དར་འགྲོ་སོང་ཟེར། ཡིན་ནའང་ད་གུ་རུ་རིན་པོ་ཆེ་དེ་འདྲ་ཚེ་མྱེ་སྦར་འདི་དེ་ལ་ཞག་མ་དགུ་མ་རེད་བར་ལ་རྩ་བ་ཉིད་ནས་མྱེ་དར་གྱི་མེད་ཟེར་ཡ། དེ་ནས་དེའི་སྐབས་སུ་ད་འདི་ཆི་ཡིན་ནི་རེད། སྤྱིར་བཏང་གི་མྱེ་སྦར་ཡོད་ན་ཞག་མ་གསུམ་གི་ཚོ་ནས་100%་དེ་མྱེ་དེ་དར་འགྲོ་རོགས། དེ་ནས་འདི་ཉི་མ་དགུ་རེད་དེ་དང་ནི་གི་མྱེ་དར་གྱི་མེད་ཟེར། ཆི་རེད་ཐལ་ཟེར། ད་གུ་རུ་རིན་པོ་ཆེ་མྱེ་སྦར་ཚར་རེད་འདི་དེ་ལ་དེ་ནས་མྱི་རྣམས་ལྟ་ཡི་སོང་འདི་ཆི་རེད་ཟེར་གི་ཙེ་ལྟ་འདི་དེ་ལ་ད་མྱི་རྣམས་གི་ད་ལྟ་འདི་ལ་ལྟ་ཡི་ཐང་འདི་དེ་མེ་དེ་ཆི་རེད་ཟེར་གི་ལྟ་ཡི་ཐང་འདི། དེའི་གུ་རུ་རིན་པོ་ཆེ་ཁོང་རུ་ད་མེ་སྦར་འདི་ཟེར་གི་དེ་བཙན་འདི་གི་མེ་དང་ནང་ཚོ་ཤིན་ཏུ་ནས་ཀྱང་མེ་ཆེ་ཆེན་པོ་ད་དེ་ནང་ཚོ་ཆེ་དེ་ནི་ད་རྒྱལ་པོ་གི་ཕོ་བྲང་དང་ནི་དེ་གྲོང་དང་སྲང་ལ་ཡོངས་སུ་རྫོགས་པ་དེ་མྱེ་འབར་ད་ཚར་སོང་ནི་རེད། ཚར་འདི་དེ་ལ་ད་དེ་ཙི་རེ་ཚོ་ད་ཆི་རེད་ཟེར་གི་ད་དེ་ད་གཟོད་མྱེ་འབར་མི་དེ་ལ་མྱི་རྣམས་ཡར་འགྲོ་བ་ཙེ་ལྟ་འདི་དེ་ལ། དེ་ནས་མྱི་རྣམས་གི་ད་གཟོད་གུ་རུ་རིན་པོ་ཆེ་ཁོང་རུ་མྱེ་སྦར་ཟིག་གི་ད་འདི་མར་ཁུ་བླུགས་ཡོད་ཟེར་ཁྲ་ཁྲ་མར་ཁུ་དེ་རྒྱ་མཚོ་ཟེར་ལ་འགྱུར་དེ་ནི། དེ་ནས་རྒྱ་མཚོ་དེ་གི་ནང་ལ་ད་མེ་ཏོག་པད་མ་མང་པོ་ཟིག་སྐྱེས། དེ་ནས་མེ་ཏོག་པད་མ་དེ་རྒྱ་མཚོ་དེ་གི་བཅུད་དེ་ནི་ཡང་མེ་ཏོག་པད་མ་སྡོང་པོ་ཁེར་ མ་ཟེར་བ་བྱས་དུས་ནི་ད་དེ་སྡོང་པོ་དེ་གི་སྟེང་ལ་མེ་ཏོག་པད་མ་འདབ་མ་བརྒྱད་པ་ཤིན་ཏུ་ནས་ཀྱང་མཛེས་ཤིང་ཡིན་ནོ། འོད་ཁ་དོག་འཕྲོ་བ་དེ་འདྲ་ཟིག་ད་མེ་ཏོག་སྐྱེས་དུས་ནི་དེའི་དཀྱིལ་ཁུག་དེ་ན་གུ་རུ་རིན་པོ་ཆེ་ཁོང་རུ་དེ་ད་ལྟ་ཡང་ལྷ་ལྕམ་མན་དཱ་ར་བ་ཁོང་རྣམ་པ་གཉིས་ད་གྲང་སིལ་སིལ་གི་སྒོ་ནས་ད་ལྟ་མེ་ཏོག་པད་མ་དེ་སྟེང་ལ་བཞུགས་འདུག་ཟེར་ཡ། དེའི་སྐབས་སུ་ད་དེ་ཨོ་རྒྱན་ད་ལྟ་ཟ་ཧོར་ཡུལ་གྱི་རྒྱལ་པོ་དང་བློན་པོ་ཡོངས་སུ་རྫོགས་པ་ད་ངོ་མཚར་སྐྱེས་དེ་ནི་ད་འདི་ཆི་ཡིན་ཟེར་ག་གང་ཡིན་ཟེར་ག་ཁ་རུ་ཉེ་ཟེར་ན་ད་ཤི་ཚར་སོང་རེད། འདི་ཤི་རྒྱུ་མེད་ཆི་ཡིན་ཟེར་ག་ཚ་ད་ཧ་ལས་ཧོང་སོང་དེ་རེད། དེ་ནི་ད་དེའི་སྐབས་སུ་ཁོ་ཚང་གི་རྒྱལ་པོ་དང་བློན་པོ་དེ་ཚོ་ཐམས་ཅད་ཀྱིས་བསྟོད་པ་ཟེར་ཚེ་ཟེར་ཡ། བསྟོད་པ་ཆི་ཟེར་ཟེར་ན་ཧོང་སྐུ་ནི་མི་འགྱུར་རྡོ་རྗེ་ལྟ་བུ་གི། གསུང་ནི་མི་འགྱུར་ཚངས་པ་ལྟ་བུ་ཟེར། ཐུགས་ནི་མི་འགྱུར་ནམ་མཁའ་ལྟ་བུ་ཐུགས། སྐུ་གསུང་ཐུགས་ནི་འཆི་མེད་རྡོ་རྗེ་གི། ཚོགས་ཀྱི་རྡོ་རྗེ་ཁྱེད་ལ་ཕྱག་འཚལ་ཏེ། བདག་ཅག་མ་རིག་ནོངས་པས་བཟོད་པར་གསོལ། བདག་ཅག་ཡུལ་ཁམས་བདེ་ལ་འགོད་དུ་གསོལ་ཟེར་དེ་ནི་ད་གསོལ་བ་བཏབ་དེ་འདྲའི་ཚེ་ཟེར། དེ་ནས་ད་དེའི་སྐབས་སུ་གྲོང་ཁྱེར་གྱི་མི་རྣམས་ཀྱིས་ད་ཁྱེད་བཟོད་པར་གསོལ། གུ་རུ་རིན་པོ་ཆེ་ལ་ད་ཁྱོད་གཉིད་བག་གི་ཟེར། ང་ཚོ་ནོར་སོང་ཟེར། ད་ཁྱོད་ལ་ནི་དེར་སྐུ་ལ་སྐྱེ་འཆི་མེད་ཟེར་དེ་འདྲ་ཟེར། སངས་རྒྱས་དངོས་ཡིན་ཡོད་དོ་ཟེར་ཏེ། ད་ང་ཚོ་ནོར་སོང་ལ་རེད། འཁྲུལ་སོང་ལ་རེད་ཟེར་དེ་འདྲའི་རྫུ་འོང་འདི་དེ་ལ། དེ་ནས་དེ་མ་ཐག་ཏུ་གྲོང་ཁྱེར་གྱི་མེ་ཐམས་ཅད་མེད་ལེ་རེད། ད་ད་གཟོད་ཁང་པ་ཁྲི་ཁྲི་འབར་གྱི་དེ་དེ་ཚོ་ཐམས་ཅད་ཀྱི་མེ་རྣམས་ཡོངས་སུ་རྫོགས་པ་མེད་ལེ་རེད། མཛེས་ཤིང་ཉམས་དགའ་བ་ད་སྔན་ཆད་དུ་ལས་ཀྱང་ད་ལྟ་མཛེས་ཤིང་ཡིད་དུ་འོང་བ་དེ་འདྲའི་ཟེར་ཡོང་ཟེར་ཡ། དེ་འདྲའི་རེད་ཡོང་ཟེར། དེ་ནས་དེའི་སྐབས་སུ་ད་པད་མ་འབྱུང་གནས་མཛོད་དང་ཨོ་རྒྱན་པད་མ་འབྱུང་གནས་མཛོད་ཀྱི་ངུ་ཚང་གི་ད་ལྟ་ཅི། པད་མ་འབྱུང་གནས་མཛོད་ཀྱི་གཉེན་བཏང་འདི་ཀྱི་དེ་ད་དེའི་སྐབས་སུ་བཏང་ཟེར། ཟ་ཧོར་གི་ཡུལ་ལ་བཞུགས་དེ་ནི་ད་མེ་ཏོག་པད་མ་གི་ནང་ནས་ཡར་སྐྱེས་ཡ་ད། འདི་ཤི་རྒྱུ་མེད་ཟེར་དེ་འདྲ་རེད་འདུག་དེ་ལ་དེ་ནས་ཡུལ་དེ་ར་གི་ད་གཉེན་བཏང་དེ་ནི་པད་མ་འབྱུང་གནས་མཛོད་ད་དེའི་སྐབས་སུ་གཉེན་དེ་བཏང་ཟེར། དེ་ནས་པད་མ་སམ་བྷོ་ཊ་གི་ད་མཛོད་ལེ་རེད་ད།